ཧི་ལ་ཧ་ཐར་ཤོག་ལྕགས་པ་ཤོག་ལྕགས། ལྕགས་པ་ཤོག་ད་དོ་འདི་ཁོང་ད། ཧེར་ཤོག་ད་ཡན་པ་མེད་ད་ན་ཡན་པ་མེད་ད་ན་ད་རང་ཡན་པ་ལ་འགྲོ། འོ་དུ་སི་ཡིན་ད་ང་ཚོ་ཚང་མ། ནང་གཅིག་ད་ཁྱད་མེད་ད། ད་ང་ཚོ་ཚང་མ་ལོག་འཇོན་པས་འཇོན་པས་ཁ་པར་བལྟས་བྱས་མ་བལྟས་བྱས་བྱས་འཇོན་པས་འཇོན་པ་བྱས། ཡང་ཆེས་འདི་ག་གས་ང་ཚོ་ཕི་གའི་ནུས་ཤུགས་ག་ཚོད་བཏོན་ཡ་ཡོད་པ་དེ་བཏོན་རོགས་བྱེད། འོ་ཡ་འོ་དུ་སི་ཡིན་ལ། ལྷན་རྒྱས་ཚང་མས་ང་ཚོ་མཉམ་དུ།